བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། དལ་འབྱོར་དཔལ་ལྡན་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཅེས་མཎྜལ་རྒྱས་པ་ཞིག་ཡོད་པས། རྒྱས་པ་སྦྱང་ལ་རྒྱས་པ་འདོན་གི་ཡིན་ད། དེ་རིང་མ་འདོན་ཤོག། ཁྱེད་རང་ཚོ་གཞས་བཏང་ཞིག་ཡོད་པ་མཎྜལ་མ་ཤེས་ན་ངོ་ཚ། ཤིང་དཀར་པོ་བ་ཆོས་དབང་བཛྲ་པདྨའི་ཨ་དབང་དབང་ཆེན་གསེར་གྱི་ས་གཞི་དབང་བཛྲ་རིགས་ཀྱི་ཨ་དབང་ཚུལ་སྦྱར་ཁོ་ཡོ་ཁོ་ཡ་འོད་ཟེར་རིགས་རྒྱལ་པོ་རི་ར་ཤ་ནུས་པ་པོ་ལོ་ཚོམ་བུ་ན་པ་ན་ཆོས་ཀྱང་སྒྲོན་མེ་ཉིད་ལུས་དང་ལུས་པ་ང་ཡ་དང་ང་ཡ་ཡོན་ཏན་དང་ལང་ཇོ་འགྲོ་སྒྲོན་མེ་ཉིད་དང་སྒྲོན་མེ་ཉིད་ཀྱི་དང་རིན་པོ་ཆེ་རི་བོ་པ་སངས་རྒྱས་ཤིང་དུས་སྦྱོར་བ། མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། བློན་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། མ་བུ་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། དགེ་བ་མ། ཕྲེང་བ། ཀླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣ་སེལ་མ། དྲི་ཆེན། ཉི་མ་ཟླ་བ་རིན་པོ་ཆེ། རྡོ་ཆུ་ལས་རྣམ་པར་རྒྱལ་བའི་རྒྱལ། འོད་ཟེར་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གཙང་ཞིང་ཡིད་དུ་འོང་བ་དེ་དག་དྲིན་ཅན་རྩ་བ་བརྒྱུད་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་ཁྱད་པར་དུ་ཡང་བླ་མ་བློ་བཟང་ཐུབ་དབང་འཆང་ཆེན་པོའི་ལྷ་ཚོགས་འཁོར་དང་བཅས་པ་རྣམས་ལ་ཞིང་ཁམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། གཤེགས་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་གཞི་སྤོས་ཤིང་ཆུ་ཤིང་མེ་ཏོག་དྲངས། དྲི་བཟང་ནུ་ཞིང་ཉི་ཟླའི་གྲིབ་མ། སངས་རྒྱས་ཞིང་ལ་མེ་ཏོག་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། ཡི་དམ་གུ་རུ་རི་ན་མཎྜལ་ལ་ཀ་ན་ཡ་དང་ཡ་མོས། ཕྱག་སྟོང་འཁོར་ལོ་བཅས་པའི་རྒྱལ་པོ་དང་སྤྱན་སྟོང་བསྐལ་པ་སངས་རྒྱས་སྟོང་གང་ལ་གང་འདུལ་དེ་ལ་དེ་སྟོན་པའི་བཙུན་པ་སྤྱན་རས་གཟིགས་ཕྱག་འཚལ་ལོ། རྗེ་བཙུན་བླ་མ་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། ལྷག་བསམ་གཏད་མེད་འགྲོ་ས་གསུམ་གྱི་འགྲོ་བའི་མི་ཚེ་དང་གནས་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་ཡང་དང་ཡང་དུ་དང་བཅས་པའི་རྣམ་དཀར་དགེ་བས་ཀྱང་། བདག་ལ་དྲིན་གྱིས་བསྐྱངས་པའི་ཕ་མ་དང་། སེམས་ཅན་ཞུས་པའི་བླ་མ་སློབ་དཔོན་སོགས། དམ་ཚིག་གཅིག་པའི་རྡོ་རྗེ་སྤུན་རྣམས། ཇི་སྲིད་འབྲེལ་བ་ཡོད་པའི་མི་རྣམས་དང་། ཞུ་བ་སོགས་ཀྱི་འོ་ཞུ་སྟོན་པ་དང་། ཤ་ཁྲག་སེམས་དཔའི་དོན་གྲོགས་མ། མྱུར་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་སོགས་དགེ་བའི་རྩ་བ་འགྲོ་བཟང་པོ་ཇི་ལྟར་རབ་ཏུ་བསྔོ་བ་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ།